ཨོ་ཚང་མ་བཀྲ་ཤིས་བདེ་ལེགས། ང་ལ་གསོལ་ཇ་ཞུ་ཨ། མེད་མེད་ཚང་མ་ང་ད་ལྟ་རང་འཐུང་ཚར་ཟིན། ཐུགས་རྗེ་གནང་། ཨ་མ་ལགས། ལགས་བུ་མོ། སྤོ་ལགས་ཁྲུང་ཁང་ཚང་མ་ཡུ་ཁྲུང་ལ་ཞུ་ཡ། རེད་ཨ་མའི་ཐུབ་པའི་ཁྱི་ལ། སྤོ་ལགས། ཨོ། ཨ་མ་ང་ཡུ་ཁྲུང་ལ་ཞུ་ཡིན་ད། ཨོ་ཨོ་ད་བཟང་ཚོད་ཅེས་ཨ་ལང་ཀ་ལ། ལགས། ཨ་མ་ཕེབས་ཕེབས་ཡོད་ལ་ཕེབས་ཕེབས་ཕེབས་ཡོད་ལ་ཕེབས་ཕེབས་ཡོད་ལ་ཕེབས། ག་ཚོད་ཆེ་ལ་སྒོར་མོ་ག་ཚོད་ན་ཆེ་ལ། སྒོར་མོ་50་རེད། 50་བུ་མོ་གོང་ཆུང་ཆེ་ལ་མ་དངོས་མེད། ཨ་ཅག་ལ་འདི་ལ་གོང་ཆུང་བ་ཡོད་ད་འདི། འདི་ལ་སྒོར་མོ་20། ང་ལ་འདི་གོ། འདི་རེད་ས། ཨ་ཅག་ལ་སྒོར་མོ་10་དུ་རེད་ཞུ་བས། འདི་བཅུ་རེད་ཨ་ཅག་ལ། བ་ལེ་སི་བ་ལེ་སི། གནམ་གཤིས་གྲང་མོ་ལ་གྱོན་ཡ་གི་བ་ལེ། གནམ་གཤིས་ཚ་བོ་ལ་གྱོན་ཡ་གི་བ་ལེ། གནམ་གཤིས་ཧེ་མེ་གི་བ་ལེ། བ་ལེ་སི། བ་ལེ་སྙིང་རྗེ་མོ་ད། སྙིང་རྗེ་མོ། ཨ་ཅག་འདི་ཞེ་མོ་དང་ང་ཅི་ཕུ་ཡིན། ག་ཡི་ཐི་ལེན་པས། ཨོ་མེ་ཏོག་ཡི་གི། ང་ལ་ཕ་རྒྱུད་བསྟན་འདུག་སྟེ། ཨ་ལི་བུ་བུ་ཡི་གི་ཤི་ད། ཨ་ལེ། སྙིང་རྗེ་མོ་ད། དེ་ཚོ་སྤུ་གུ་ཆུང་ཆུང་རོ་ཞིག་འདུག་བུ་མོ་ལ་དེ་ཞེ་དེ་དེ་གོང་ཁེ་བོ་པེར། ག་ཚོད་སྙིང་རྗེ་ལ་བུ་མོ་དེ་གོང་ཁ་དྲོ་ཡོད་ཟེར། ཨ་ཅག་ལ་དེ་ག་ཚོད་ཡིན་ན། ཨོ་བུ་མོ་དེ་རྒྱུ་ཆ་ཡག་ག་དེ་ཡིན་དུས་ག་ལ་སྒོར་མོ་300་རེད། ག་ཚོད་བུ་མོ་ཨ་མ་དངུལ་ཡིན་ཅི་མང་པོ་མི་འདུག་མི་འདུག་ཨ། ཨོ། ཨ་ཅག་ལ་ཕེབས་ཏེ། ཨོ་འདི་གནམ་གཤིས་ཚ་བ་ལ་གྱོན་ཡ་གི་སྙིང་རྗེ་མོ་བྱུང་། ག་ཚོད་ཨ་ཅག་ལ་དེ་ག་ཚོད་ཡིན་ན། འདི་གོང་ཆུང་ཆུང་རེད་ཡིན་ན་སྙིང་རྗེ་མོ་རེད་ད་འདི་ལ་སྒོར་མོ་100་ལས་མ་རེད། འདི་ཨ་མའི་ཚོད་ཡིན། ཨ་མ་འདི་ཚོད་རྒྱག་ནི་ཤོག་ངའི་སྤོ་ལགས་ལག་རྟགས་ཤིག་ལྟ་ག་འགྲོ། ཨོ་ལག་ང་སབ་སབ་ཅི་ཡོ། ལགས། ཨ་ཅག་ལགས། ལགས། འདི་ཀབ་དེ་ག་ཚོད་རེད། དེ་ལ་270། 270་ཨ། དེ་བྱས་ན་འདི་ན་ཆུ་ཚོད་ཉར་རེད། ཉར་མ་རེད། ཆུ་ཚོད་ཉར་མ་རེད་དེ་བུ་ལ། བུ་མོ་ཁྱེད་རང་ཆུ་ཚོད་ཉར་ཡིན་ན་ཇ་དམ་ཡག་པོ་ལ་བུ་མོ་ཇ་དམ་དགོས། ཨོ་ཨ་ཅག་ལགས་ཇ་དམ་དགོས་ང་ལ། དེ་རེད་དེ་བུ་མོ་ཡག་པོ་རེད་ད་དེ། རེད། བུ་མོ་ཨ་མའི་གར་ལྟ་ཡོད། ཨོ་ཇ་དམ་ལྟ་ཡོད་དེ་སྤོ་ལགས་གསོལ་སྨན་ཆོག་ལ་ཇ་དམ་ཇ་དམ་ཡག་པོ་མིན་ནས། ཨོ་འདི་རྒྱུ་ཆ་ཡག་འདུག་ད་ཨ་ཅག་ལགས་དེ་ག་ཚོད་ཡིན་ན། དངོས་གནས་བྱས་ན་དེ་ལ་500་རེད་ད་ར་ཡིན་ད་ཨ་ཅག་རང་ཉིད་མཁས་ན་ངས་ཞིག་ཡང་ཅི་སོང་སོང་། ཨོ། ཚོང་དཔོན་ལགས། ལགས། ད་གིན་བུ་མོ་དེ་དང་ཨ་མ་ལགས་གཉིས་ཇ་དམ་ལེན་མ་ཟེར། ལེན་འགྲོ་ལེན་འགྲོ་བྱས་ས་ཡིན་ནའི་ཕལ་ཆེར་ཁོ་གཉིས་དངུལ་འདང་ཡིན་ས་མ་དེ་ལ་སྒོར་མོ་500་རེད་ད་ར་ངས་450་བཏང་དགོས་ལ་ཡིན་ད་འདི་ཁོ་གཉིས་ཕལ་ཆེར་དངུལ་འདང་ཡིན་ས། དེ་ན་ཨ་ཅག་དེ་སྡུག་ས་ཡོད་ད་ངས་ཉོས་ཤག་ཨ་ནི་བྱས་ན་དེ་450་རེད། ལེ་ཨ་ཅག་ཐུགས་རྗེ་གནང་། ཨོ་ཨ་ཅག་ལགས། ཨ་ཅག་ལགས་འདི་སྐུ་གནང་ད། འདི་བུ་མོ་རང་ངའི་གཉེན་པ་ཡིན་ནོ། ཨ་ཅག་ལགས་མི་ཨ་མ་ལས་ཤིག་དེ་འདྲ་གང་ནས་ཡིན། ཨ་ཅག་ལགས་འོ་ལས་གནང་ད་ཧ་ཡ་མ་རེད། ཨ་ཅག་ད་དེ་འདྲ། ཨ་ཅག་སེམས་བཟང་པོ། ཨ་ཅག་མི་ཁྱོད་དེ་འདྲ་གང་ཟེར་ནི་ཡིན། ད་རང་ཉིད་ག་རེ་ཕེབས་འོ་ང་འཇུ་གི་ད། ཨ་ཅག་བུ་མོ་ལགས་ཁ་ཤོར་ཆེ་ད་ང་ཚོ་སྔ་ཕྱི་མ་བུ་ལོན་སོད་ཐོག་ཆེ། ཁ་བྱང་། ཐུགས་རྗེ་གནང་ཨ་ཅག་ལགས། ད་འགྲོ་བུ་མོ། ཨོ་ལགས། ཨོ། ཨོ་ལགས་ཆུང་ཀ་ང་ཚོ་ལས་དེ་ལག་ཆ་དེ། ག་རེ། ཨ་མ་ལགས་ཇ་དམ་ཇ་དམ་ཡག་ད་དེ་འདྲའི་གོང་ཆེན་པོ་ནི་དགོས་ཡ་མ་རེད། ད་པ་ཏི་ཁྱེར་སོང་ང་ཚོ་ནང་ལ་མ་རེད་པ་ལ་མ་རེད། ཁྱེད་ང་ཚོ་ལམ་ཁ་ལ་བུ་མོ་བཟང་པོ་ཞིག་མཐོང་ནས་བུ་མོ་དེ་སྤྲད། དངོས་གནས་རེད་པས། གཞན་པ་གིས་སྤྲད་མ་སོང་ཡ་བུ་མོ། ག་ཚོད་ངས་དྲན་པ་བྱས་ཤིག་པ་ལ། ཨོ། དེ་ལྟ་དང་། བུ་མོ་དེ་ཁ་བྱང་ཞིག་སྤྲད། ཁ་བྱང་རེད། ག་རེ་དོ། ད་ངས་མིག་ཤེལ་གོན་ཤོག་ཨོ་ལ་ཡ། ད་ལོ་རྒས་སོང་ལ་མིག་དེ་ཡག་ས་མཐོང་མི་འདུག་མཐོང་མ་རེད་མི། ག་རེ་དོ་པ་ལ། ལྟོས་ཨ་ཡག་པོ་ཉན་ཨ། ལགས། གཞན་ལ་ཕན་སེམས་འཇུག་རྒྱུ་ནི་ངེད་ཀྱི་ཕུགས་འདུན་ཡིན་ཞེས་བྲིས་ཤག་དེ་ག་རེ་སོང་བ་རེད། དེ་བུ་མོ་དེ་དངོས་གནས་རེད་སོང་ངས། ཨོ་ད་ག་ས་ནས་བུ་མོ། ནོར་མེད་ཨ། ནོར་མེད། ཨ་མ་དེ་འདྲ་སྟབས་འཁེལ་རྒྱུ་ལ་ནི། ག་རེ་བྱེད་དོ། ད་ལྟ་དེ་སྔོན་ལོ་སྔོན་མ་སྔོན་མ་གི་སྒྲུང་རེད་ད་དེ། སྔོན་མ་སྔོན་མ་ཞིག་ཐེངས་མ་གཅིག་ང་གོ་འགྲོ་རེད་ད། ཨོ་རེད་རེད། ཏག་ཏག་ང་དྲན་སོང་། ང་མི་གི་ནང་ལ་མ་ང་ལ་དེ་ཉོ་ག་རྒྱུག་ས། ཚལ་ཉོ་ག་རྒྱུག་ས། ཨོ་དེ་ཚལ་ཉོ་ག་འགྲོ་དུས་མ་དེ་ཆར་པ་བཏང་གི་འདུག་སྙིང་རྗེ་བུ་མོ་གཅིག་ད་གར་གཅིག་ཏུ་འགྲོ་འདུག་ཨོ་བུ་མོ་གཅིག་ཤིང་སྡོང་ཟུར་དེ་ལ་ངུས་བྱས་བསྡད་ཤག་ང་སྙིང་རྗེ་བྱས་སོང་སྙིང་རྗེ། ངས་ཀེག་ཅིག་ཉོས། བུ་མོ་དེ་ལ་ཀེག་ཚ་བོ་ཚ་བོ་ཅིག་ཉོས། ངས་བུ་མོ་དེར་སྤྲད། བུ་མོ་དེས་ང་ཡ་སྤོ་ལགས་ང་ཁ་བྱང་སྤྲད་འདུག་ས། ངས་དེ་ཡི་གེ་ད་ག་རང་བྲིས་སྤྲད། ཨ་ཙི། ཨ་ཙི་དམ་དམ་དང་ཁེ་རྒྱུ་ལ། འོ་ཅེ་ཨོ་ཉ། དངོས་གནས་བྱ་བ་བཟང་པོ་མི་ལ་བྱས་ན་འབྲས་བུ་བཟང་པོ་རང་ལ་སྨིན་གྱི་ལབ་དངོས་གནས་རེད་དོ། ད་ག་རང་རེད་ད་བུ་མོ།